རང་ཚོས་འབྲེལ་སྒྲ་བཤད་པའི་སྐབས་རེད། དེ་ནས་འབྲེལ་སྒྲ་ཟེར་དུས་རྣམ་དབྱེ་དྲུག་པ་ཆགས་ཀྱི་ཡོད་རེད། ད་ལྟ་རྩ་བའི་རྩ་ཚིག་30་པ་རྩ་གཞུང་ཁོ་རང་རང་ནང་ན་ག་རེ་ཟེར་ན། རྗེས་འཇུག་ཡི་གེ་10་པོ་ནས། ཨ་ནི་ཨེ་དང་མཐུན་ལོ་འདི་ཞེས་ཟེར། དང་པོ་གཉིས་ལ་དང་པོ་མཐུན། གསུམ་ལྔ་བཅུ་ལ་ཅ་དང་ཅི། བདུན་པ་གཉིས་ལ་བདུན་པ་དང་། ལྷག་མ་རྣམས་ལ་ཅ་སྦྱར་བ། དེ་དག་ཨེ་དང་འབྲེལ་བའི་ས་ཟེར་དེ་རེད། བྱས་ཙང་འདི་ད་རྣམ་དབྱེ་འདི་དྲུག་པ་དེ་ད་ཨེ་ལྡན་དེ་གང་དང་། ཨེ་ལྡན་དེ་ཤོ་ལོ་ཀ་གཅིག་དང་ཚིག་རྐང་གསུམ་གྱིས་བསྟན་པ་རེད། ད་འདི་གི་དོན་དག་དེ་ད་ལྟ་ང་རང་ཚོས་ལེགས་བཤད་ལྗོན་དབང་གི་ནང་ལོགས་ལ། ག་ཅི་བཅས་ཡི་ལྔ་པོ། རྣམ་དབྱེ་དྲུག་པ་འབྲེལ། དེ་ནི་ས་མཐའ་ཅན་ལྔ། རྣམ་དབྱེ་གསུམ་པ་བྱེད་ལས་དེ་ཟེར། སྦྱོར་ཚུལ་རྣམ་པ་རེ་ལ་གཅིག། ཟླ་བ་ཚེས་གཅིག་གང་། ག་དང་མཐའ་མེད་ཨེ་དང་ཡ་ཟེར་བྱས་པ། ཚིགས་བཅད་མང་ཉུང་ཕལ་ཆེར་ཚིག་རྐང་མང་ཉུང་གཅིག་པ་རེད། ཕ་གི་ལ་ཡང་ཤོ་ལོ་ཀ་གཅིག་བྱས་ཚིག་རྐང་གསུམ་ཡོད། དེ་ནི་ཕ་གི་དེ་ཏོག་ཙམ་ཁ་གསལ་ར་འགྲོ་གི་ཡོད་རེད། ཕྲད་སྦྱོར་ཚུལ་དེ་ཚོ་ཡིན་ན་ཟླ་བ་ས་གཅིག་གང་ག་གི་སེམས་དེ་ཚོ་རེད་ཚང་མ། ཨ་དང་མཐའ་མེད་ཨེ་དང་ཚིག་རྐང་གསུམ་དེ་གི་ཕྲད་སྦྱོར་ཚུལ་དེ་ཕྲད་ཐོབ་སྟངས་དེ་བསྟན་པ་རེད། ད་དེ་འདྲ་ཅིག་རེད། གང་ལྟར་ཁོ་རང་གཉིས་དེ། ཨ་ནི་ད་རྩ་གཞུང་གཞི་བཞག་བྱས་པ་ཡིན་ན། ཕ་གི་ལེགས་བཤད་ལྗོན་དབང་བྱས་པ་ཡིན་ན་སྟབས་བདེ་བོ་རེད། ཁོ་ལེགས་བཤད་ལྗོན་དབང་གི་རྩ་བ་བློར་ཕྱིན་པ་དང་དེ་ག་རང་ཁོ་ཕྲད་སྦྱོར་ཚུལ་དེ་མཉམ་པོ་ཧ་གོ་འགྲོ་ཡ་ཅིག་རེད། ཡིན་ན་རྩ་གཞུང་ནང་ལོགས་ནས་ཅིག་ཡང་ཡི་གེ་དེ་ཚོ་ཏོག་ཙམ་དང་པོ་ཟེར་དེ་ག་རེ་ཡིན་ན། ཨ་ནི་དང་པོ་གཉིས་ཟེར་དེ་ག་རེ་ཡིན་ན། དང་པོ་གཉིས་ལ་དང་པོ་མཐུན་དེ་དང་པོ་དེ་ག་རེ་ཡིན་ན་ཟེར་ཡ་ཅིག་ཡོད་རེད། ཡང་འདི་ཡི་འགོ་ཚུགས་དགོས་ཡ་གནད་འགག་ཅིག་རེད། ད་དང་པོ་གཉིས་ཟེར་ཡ་དུས་ཙང་ནས་རྗེས་འཇུག་ཡི་གེ་དང་པོ་གཉིས་ག་ང་གཉིས་རེད། ག་ང་གཉིས་ལ་དང་པོ་མཐུན་ཟེར་ག་རེ་མཐུན་གི་རེད་ཟེར་ན། ག་ཡི་གུ་གི་མཐུན་གི་རེད། ད་འབྲེལ་སྒྲ་སྦྱང་ཡོང་དུས་ཙང་ནས་ག་ཡི་གུ་གི། དེ་ནས་ད་གསུམ་ལྔ་བཅུ་ལ་ཅ་དང་སྦྱར་ཟེར། གསུམ་པ་ལྔ་པ་བཅུ་པ་ཟེར་ཡོང་དུས་ཙང་ནས་ད་ད་དང་ས་དང་འ་ལ། ཟླ་བ་ས་གཅིག་ཟེར་ནས་ཕ་གི་འདི་ནང་ན་ཡོད། ལེགས་བཤད་ལྗོན་དབང་ནང་ན། འདི་ལ་ཀ་ཡི་དང་ཅ་ཡི་གུ་ཅེས་སྦྱར་དགོས་རེད། གསུམ་ལྔ་བཅུ་ལ་ཅ་དང་སྦྱར་ཟེར། དེ་ནས་བདུན་པ་གཉིས་ལ་བདུན་པ་ཟེར་ཡོང་དུས་ཙང་ནས་བདུན་པ་འ་ཁོ་རང་ལ་འ་ཟེར་ཡོད་རེད། མཐའ་མའི་ནང་ལ་འ་དེ་ཐོབ་ཟེར་ཡ་ཅིག་འོ་དེ་འདྲས་བྱས་བྱས་ནས་གང་ལྟར་གསུམ་ལྔ་བཅུ་ལ་ཅ། བདུན་པ་གཉིས་ལ་བདུན་པ། ལྷག་མ་རྣམས་ལ་ཅ་སྦྱར་བ་ཟེར། ད་དེ་ནས་གཞན་དག་དེ་གི་ལྷག་མ་དེ་ཚོ་གྲས་ལ་ག་ཡི་དང་ཅ་ཟེར་དེ་སྦྱར་དགོས་རེད། འོ་བྱས་ཙང་དེ་འདྲས་བྱས་པ་ཡིན་ན་དེ་ནས་ག་ཅི་བཅས་ཡི་ལྔ་པོ། རྣམ་དབྱེ་དྲུག་པ་འབྲེལ་སྒྲ་ཟེར། འོ་འདི་ཨེ་ལྡན་གྱི་འགྲོས་དེ་འགྲོ་སྟངས་འདྲ་བོ་དེ་དེ་འདྲ་ཅིག་རེད་ཟེར་ནས་གང་ལྟར་རྩ་ཚིག་ཁོ་རང་ནང་མར་གསུངས་པ་དེ་གསུངས་པ་རེད། གསུང་རྒྱུ་དེ་དེ་རེད། དེ་ནས་ད་འདི་ནང་ན་སྐད་ཆ་ཉུང་ཉུང་ཅིག་ཤོད་དགོས་དྲན་སོང་། ད་ལྟ་འགོས་པད་མ་རྒྱལ་མཚན་གྱིས། མཁས་དབང་འགོས་པད་མ་རྒྱལ་མཚན་གྱིས། ཁོང་བརྡ་སྤྲོད་ལ་དཔེ་མ་སྲིད་པའི་མཁས་པ་རེད། དེ་ནས་ཁོང་གི་སུམ་རྟགས་ཀྱི་འགྲེལ་བ་ཅིག་བརྡ་སྤྲོད་འཛམ་གླིང་རྒྱན་ཅན་ཡིན་པ། འོ་དེ་འདྲ་ཅིག་བརྩམས་གནང་བ་རེད། འདི་ནང་ལོགས་ལ་ད་ངས་སྔ་མ་མཇལ་མྱོང་། དེ་རིང་ངས་ཅིག་བལྟ་དགོས་དྲན་སོང་། ད་ཡིན་ནའང་འདི་ཡང་དཔེ་ཆ་དེ་རག་མ་ཐུབ། སྔ་མ་ངས་ཕ་གི་ཝཱ་ར་ཎ་སི་ནས་ཉོ་རྒྱུ་དཔེ་ཆ་རྙིང་པ་ཅིག་ཡོད། འོ་འདི་ནང་ལ་ད་འདི་འདྲས་ཅིག་གསུངས་ཡོད་རེད། ཡིན་ན་ཚིག་གསལ་པོ་དྲན་གྱི་མ་རེད། གང་ལྟར། སུམ་རྟགས་གཉིས་ཐོན་མིས་མཛད་པ་མ་རེད་ཟེར་དེང་སང་བཤད་མཁན་མང་པོ་འདུག་ཟེར། བཤད་ཡམས་དེ་འདྲས་ཅིག་འགྲོ་གི་འདུག་ཟེར། ཡིན་ན་ཡང་དེ་ཚོའི་གྲས་ཀྱི་ད་དངོས་གནས་ཐོན་མི་གིས་བརྩམས་མེད་པ་ཡིན་ན། ཅིག་ག་རེ་ཟེར་དགོས་རེད། ཁུངས་དང་ལུང་བསྟན་དགོས་ཀྱི་ཡོད་ན། ཨེ་ལྡན་གྱི་སྐབས་སུ་བསྟན་དགོས་ཀྱི་རེད། རྣམ་དབྱེ་དྲུག་པ་འབྲེལ་སྒྲའི་སྐབས་སུ། ག་རེ་ཟེར་ན་གཞན་དག་ཅིག་སུམ་ཅུ་པ་གི་ཕྲད་སྦྱོར་སྟངས་དེ་ཚོའི་གྲས་གསལ་ཁ་དོད་པོ་ཟེར་གང་གསུངས་ཡོད་མ་རེད་ཟེར། འདི་ད་ལྟ་འབྲེལ་སྒྲ་གསུངས་པ་ནང་བཞིན་བྱས་ནས་ཁོ་རྗེས་འཇུག་ག་རེ་ལ་ག་རེ་རྒྱག་དགོས། ག་རེ་ལ་ག་རེ་རྒྱག་དགོས་མེད་སྐོར་དེ་གསལ་ཁ་ཟེར་གང་གསུངས་ཡོད་མ་རེད། བྱས་ཙང་དེ་འདྲ་ཅིག་ཡིན་དུས་ཙང་ནས་ད་སྔ་མ་བརྩམས་བཞག་པ་ཡིན་ན་ཁོ་རྗེས་འཇུག་ལ་ཕྲད་བསྡུ་སྟངས་ག་རེ་ཟེར། རྗེས་འཇུག་ལ་བསྟུན་ནས་ཕྲད་རྒྱག་སྟངས་དེ་ཁོ་འགྱུར་བ་ཕྱིན་སོང་བ་ཡིན་ན་གནད་འགག་ཟེར་གང་ཡོད་མ་རེད། ཁོ་ཕྲད་ཀྱི་སྐད་ཆ་ཅིག་བཤད་བཞག་རེད་མ་གཏོགས་རྗེས་འཇུག་ག་རེ་རྗེས་སུ་ཕྲད་ག་རེ་འཇུག་གི་ཡོད་མེད་དེ་སྔ་མ་བསྟན་ཡོད་མ་རེད། དེ་བསྟན་མེད་དུས་ཙང་ནས་ཕྲད་ག་འདྲ་ཅིག་ལ་འགྱུར་སོང་བ་ཡིན་ན་ཕྱིན་པ་ཟེར་ཡོད་མེད་དེ། ཕྲད་དང་ཕྲད་སྦྱོར་ཚུལ་དེ་ག་འདྲ་ཅིག་ལ་འགྱུར་བ་ཕྱིན་པ་ཡིན་ན་གནད་འགག་ཟེར་ཡོད་མ་རེད། ད་གནད་འགག་ཡོད་ས་དེ་ག་བ་རེད་ཟེར་ན། རྣམ་དབྱེ་དྲུག་པ་འབྲེལ་སྒྲ། དེའི་ནང་ནས་རེད། ད་འདི་ཨེ་ལྡན་གྱི་སྐབས་སུ་ག་རེ་གསུངས་བཞག་ཡོད་རེད་ཟེར་ན། ད་རྗེས་འཇུག་ཡི་གེ་སྦྱོར་སྟངས་དེ་ཡང་ཅིག་ག་ང་གཉིས་ལ་གི་རྒྱག་དགོས་ཀྱི་རེད། ཨ་ནི་ད་གསུམ་ལྔ་བཅུ་ལ་ཅ་རྒྱག་དགོས་ཀྱི་རེད། བདུན་པ་གཉིས་ལ་བདུན་པ་ཟེར་ན་འ་ལ་འ་རྒྱག་དགོས་ཀྱི་རེད། ལྷག་མ་དེ་ཚོ་ལ་ཇ་རྒྱག་དགོས་ཀྱི་རེད། ད་འདི་ནི་གསལ་ཁ་དོད་པོ་ཅིག་གསུངས་ཡོད་རེད། བྱས་ཙང་འདི་ནི་གསལ་ཁ་དོད་པོ་ཅིག་གསུངས་བཞག་དུས་ཙང་ནས་སྐབས་འདི་ན་ད་ཨེ་ལྡན་འདིའི་སྐབས་སུ་ཕྲད་རྒྱག་སྟངས་མ་འདྲ་བ་གནའ་སྔ་མ་གི་ཡི་གེ་དེ་ཚོ་ལ་ཕྲད་སྦྱོར་ཚུལ་དེ་ཏག་ཏག་བསྡད་མེད་པ་བྱས། ད་དེ་ནི་འདི་ནི་བཤད་བཞག་པ་དེ་དེང་སང་གི་སྐད་གསར་བཅད་བྱས་ཚར་ནས། སྐད་གསར་བཅད་གཅིག་མ་རེད། གཉིས་མ་རེད། གསུམ་བྱས་བྱས་ཚར་ནས། ད་དེ་འདྲའི་གི་འགྲོས་དང་མཐུན་བསྡད་པ་ཅིག་རེད་འདོད་ཡོད་ན། ད་དེ་ནི་དངོས་གནས་དྲང་གནས་ཅིག་དཔང་རྟགས་ཟེར་ན་མི་འདུག། དེ་འདྲ་ཅིག་བསྟན་ན་བསྟན་པར་འོས་པ་རེད་མ་གཏོགས་པ་གི་དེ་འདྲའི་གི་སྐད་ཆ་གང་སྟོན་རྒྱུ་གང་གལ་ཆེ་མེད་པ་ལ་དེ་ནས་འདི་སུམ་རྟགས་དེ་ཐོན་མིས་མཛད་པ་མ་རེད་ཟེར་དེ་ཚོ་ཨ་ནི་མཁས་ཆེ་གི་གྲགས་པའི་གཟུགས་བརྙན་རེད། གྲགས་པའི་བྲག་ཆ་རེད། བྲག་ཆ་ལ་སྙིང་པོ་འཛིན་པར་ཟད་དོ་ཟེར་གྱི་གང་ལྟར་ཅིག་གསུངས་ཡོད་རེད། ད་དེ་འདྲས་ཅིག་གསུངས་ཡོང་དུས་བཀའ་མོལ་དེ་དཔེ་མ་སྲིད་པའི་བདེན་པ་རེད། དེ་ག་རང་རེད། དངོས་གནས་དྲང་གནས་དེ་ག་རང་རེད། དཔེ་མ་སྲིད་པའི་བདེན་པ་རེད། ག་རེ་རེད་ཟེར་ན། ཐོན་མི་གི་སྐབས་སུ་ད་ཅིག་ཕྲད་རྒྱག་སྟངས་འདྲ་མི་འདྲ་ཅིག་ཆགས་བསྡད་པ་ག་རེ་ཟེར་ན་རྗེས་འཇུག་ལ་ལྟོས་ནས་ཕྲད་རྒྱག་སྟངས་དེ། གཏན་འབེབས་འདི་ལ་འདི་རྒྱག་དགོས་ཟེར་ནས་ཅིག་བྱས་མེད་དུས་ཙང་ནས་སྐབས་སྔོན་མ་གི་ཕྲད་རྒྱབ་བྱ་བ་རྒྱག་སྟངས་དེ་དང་དེང་སང་གི་ཕྲད་རྒྱག་སྟངས་དེ་འབྱོར་ཕྱིན་པ་ཡིན་ན་མང་ཆེ་བ་ལ་གནད་འགག་ཟེར་ཞེ་དྲག་གང་ཡོད་མ་རེད། ད་བདག་སྒྲ་སྐབས་སུ་འདྲ་བས་ན་ཆ་ལ་པ་ཉིད་སྦྱོར་བ་ལ་ཟེར་སོང་ཡང་འགྲོ་དེ་ཡར་གྱུར་པ་ཅིག་ཆགས་ཡིན་པའི་བཟོ་འདྲ། ད་དེ་འདྲའི་ཁ་ཤས་ཁ་ཤས་ད་ཁོ་རྗེས་འཇུག་ལ་ཆེ་སྐད་ཆ་བཤད་གི་མ་རེད། ད་དེ་འདྲ་བོ་ཅིག་ཁོ་ཆ་དང་ཡ་དང་ཟེར་གི་སྐད་ཆ་དཔེ་མཚོན་ཙམ་ཞུས་པ་ཡིན་ན་དེ་བཟོ་འདྲ་བོ། ད་གང་ལྟར་ཁོ་གསལ་ཁ་གང་ཡང་རྗེས་འཇུག་ལ་ག་རེ་ལ་ཕྲད་ག་རེ་རྒྱག་དགོས་མེད་གསལ་ཁ་གང་ཡང་མེད་པ་སྤྱི་བམ་ནས་མ་སོང་བཞག་པ་ཅིག་རེད། དེ་བྱེད་དུས་ཙང་ནས་དུས་ཕྱིས་སུ་སྐད་གསར་བཅད་བྱས་པ་ཡིན་ན་ཡང་ཁོ་ཕྲད་དེ་རང་འཇགས་བཞག་པ་རེད། ཕྲད་སྦྱོར་སྟངས་དེ་ཁོ་སྐད་གསར་བཅད་བྱས་འདུག་འགྱུར་བ་བཏང་གི་བཏང་གི་བཏང་གི་བྱས་བྱས་ནས་ཕྱིན་པ་རེད། བྱས་ཙང་དེ་བྱེད་དུས་ཙང་ནས་ད་མཐའ་མ་དེ་ན་དབྱངས་ཅན་གྲུབ་པའི་རྡོ་རྗེ་གི་རྦད་དེ་གསལ་ཁ་དོད་པོ་སོང་བྱས་ནས་ལེགས་བཤད་ལྗོན་དབང་དེ་དེ་ད་བ་མ་གི་ལ་ཡ་གི་ད་བ་ས་ཅི་ཙམ་མ་རེད། དེ་མིན་གི་ཁོ་གང་ངམ་ལྟ་ན་བ་མ་རང་ལམ་ས་མཐའ་བྱེད་དུས་ཟེར་དུས་ཚོད་སྤྲད་དུས་ཚང་མ་ལ་ཕྲད་རྗེས་འཇུག་ག་རེ་ལ་ཕྲད་ག་རེ་རྒྱག་དགོས་མེད་གསལ་ཁ་དོད་པོ་སོང་བཞག་པ་ནང་བཞིན་བྱས་ནས་སྐད་གསར་བཅད་ཀྱི་སྐབས་སུ་དེ་འདྲའི་གཏན་འབེབས་བྱུང་བ་རེད་མ་གཏོགས་པ་གི་ད་སྔོན་ནས་དེ་འདྲ་ཡོད་མ་རེད་གསུངས་དུས་ད་དེ་འདྲ་ཅིག་ཡིན་ན་དེ་འདྲ་རང་རེད། ད་གནད་འགག་ཅིག་ཡོད་ས་དེ་དེ་ཨེ་ལྡན་གྱི་སྐབས་སུ་རེད། ཨེ་ལྡན་གྱི་སྐབས་སུ་ད་གལ་སྲིད་གནའ་སྔ་མ་གི་འབྲེལ་སྒྲ་སྦྱོར་སྟངས་དེ་དང་དེང་སང་གི་འབྲེལ་སྒྲ་སྦྱོར་སྟངས་མཐུན་གྱི་མེད། དེང་སང་གི་འབྲེལ་སྒྲ་སྦྱོར་སྟངས་དེ་སུམ་རྟགས་དེ་ལ་མཐུན་བསྡད་ཡོད། སུམ་ཅུ་པ་རྩ་གཞུང་གི་འབྲེལ་སྒྲ་རྒྱག་སྟངས་དེ་ག་རང་མཐུན། དེང་སང་གི་འབྲེལ་སྒྲ་རྒྱག་སྟངས་དེ། གནའ་སྔ་མའི་འབྲེལ་སྒྲ་རྒྱག་སྟངས་དེ། དེང་སང་གི་སུམ་རྟགས་དེ་དང་མཐུན་གྱི་མེད་ན་ད་ངོ་མ་ཐོན་མི་སམ་བྷོ་ཊས་མ་བརྩམས་པ་རེད་ཟེར་ད་དེ་པུ་རུབ་ཆགས་ཀྱི་འདུག་ཟེར་ཁོང་གིས་གསུངས་པ་རེད། དེ་ཆགས་ཀྱི་ཡོད་རེད་ད། བྱས་ཙང་ཆགས་ཀྱི་ཡོད་ཙང་ངས་ག་རེ་ཞུ་སྙིང་བྲོ་བ་རེད་ཟེར་ན་ད་དེ་འདུག་ཁོང་གིས་གཟིགས་ཡོད་ན་མེད་ན་མི་ཤེས། ཕལ་ཆེར་མ་གཟིགས་པ་མེད་འགྲོ། གང་ལྟར་དེ་འདྲ་ཅིག་གསུངས་པ་རེད། འོ། ད་ལྟ་དཔེར་ན་ཆ་བཞག་ཡོད་ན་ཡི་གེ་རྙིང་པ། ལྷ་སའི་རྡོ་རིང་དེ་ཚོ་ནང་གཅིག་གཟིགས་དང་། རྦད་དེ་ཁོ་རང་ཕྲད་རྒྱག་སྟངས་དེ་དུས་ཚོད་སྤྲད་ཁྱོན་ནས་ད་ལྟ་འདི་དང་མཐུན་ཡོད་མ་རེད། ད་དེ་ལ་མཁས་དབང་དམུ་དགེ་བསམ་གཏན་ལ་སྔ་མ་སློབ་གྲྭ་ཆེན་མོ་ཁ་ཤས་ཅིག་ནས་དྲི་བ་དྲིས་བྱས་ནས་དེ་ག་རེ་རེད་ཟེར་ཡོང་དུས་ད་ཁོང་གིས་འདི་གང་ཧང་སང་ཡོད་མ་རེད། རྒྱ་མི་ནས་ཡ་ཁོ་ཡི་གེ་འབྲི་མཁན་དེ་ཚོ་རྒྱ་ནག་ནས་ཡ་རྒྱ་མི་ཁ་ཤས་སྐད་བཏང་བྱས་ནས་ཁོ་ཚོས་བྲིས་པ་རེད། ཁོ་ཚོས་མ་དེ་བྱས་ཙང་དེ་འདྲ་བྱས་ཡིན་དུས་ཙང་ནས་མཐུན་ཡོད་མ་རེད་ཟེར་བཀའ་མོལ་དེ་འདྲ་ཅིག་གསུངས་མྱོང་ཡོད་རེད་ཟེར་གྱི་འདུག་འདི་ཡང་ངས་གོ་བ་ཙམ་ཡིན་མ་གཏོགས་པ་གི་དངོས་སུ་ཡི་གེ་ནང་ནས་མཇལ་མྱོང་མེད། བྱས་ཙང་གལ་སྲིད་དེ་འདྲ་ཡིན་ན་ནི། ད་དངོས་གནས་བྱས་བཞག་པ་ཡིན་ན་སྐབས་དེ་དུས་རྡོ་རིང་ཅིག་བཞེངས་ཀྱི་ཡོད་རེད། རྡོ་རིང་ཅིག་བཞེངས་དུས་ཙང་ནས་རྡོ་རིང་ཟེར་ཡིན་དུས་ཙང་ནས་གལ་ཆེན་པོ་ཞེ་དྲག་རེད། ད་གལ་ཆེན་པོ་ཡིན་སོང་ཡིན་ན་སྐབས་དེ་དུས་ད་ཡི་གེ་ལ་རྩ་ཆེན་པོ་བརྩི་བསྡད་པའི་ཁ་ཐུག་དེ་ནི་བརྡ་སྤྲོད་དེ་ཚོ་ཡོད་སོང་བ་ཡིན་ན་དེ་དང་མཐུན་པ་བྱས། ད་དེ་དང་མཐུན་པ་ཅིག་བྱས་བྱས་ནས་མ་ཁོ་གཞུང་ལུགས་དེ་དང་མཐུན་པ་ད། བྲི་མཁན་ཡི་གེ་རྡོ་ལ་བརྐོ་མཁན་དེ་ཚོ་ད་ཡིན་མཁན་ཁོ་རང་ཚོ་ཡིན་རྒྱུ་རེད་དེ། ཡིན་ན་ཡང་ཁོ་ཚོ་ལ་འདི་བརྐོས་ཤོག་ཟེར་བཀའ་བཏང་མཁན་དེ་ད་ཕ་གི་ཡ་གི་ཁོ་རང་དངོས་གནས་དེ་སྒང་གི་གཞུང་དེ་ཚོ་རེད་བ། གཞུང་དེ་ཚོའི་ནང་ལོགས་ལ་ད་ཐོན་མི་སམ་བྷོ་ཊ་ཁོང་རྣམ་པ་གྲས་བློན་པོ་ཆེ་ཁག་ཡིན་པ་ད་དབང་ཆ་ཡོད་བསྡད་པའི་ཁ་ཐུག་དེ་འདྲའི་འདྲ་ཅིག་ལ་མར་བརྐོས་ཡོང་རྒྱུ་དེ་ཚོ་ལ་ད་མཐུན་གྱི་མི་འདུག་ཁོ་རང་ཐོན་མི་གིས་བརྩམས་རེད་ཟེར་བསྡད་པའི་བརྡ་སྤྲོད་དེ་དང་མཐུན་གྱི་མི་འདུག་ཟེར་ན་ཡ་མཚན་པོ་རེད་བ། ད་རྒྱ་མི་འདི་ཚོ་གིས་བྲིས་བཞག་པ་རེད་ཟེར་ན་རྒྱ་མི་འདི་ཚོ་གིས་ཐོག་ཁ་ནས་བྲིས་ཤོག་ཟེར་བཀའ་བཏང་བ་དང་འདི་ཚོ་གིས་འདི་འདྲའི་བྲིས་དགོས་ཟེར་བཀོད་པ་ཁྱོན་ནས་མེད་པ་ཡིན་ན་རྒྱ་མི་གིས་གང་ཤེས་པ་དེ་བྲིས་བཞག་པ་ཡིན་ན་ཁོ་ཚོས་མ་ཤེས་པ་རེད། བྱས་ཙང་དེ་འདྲའི་བྲིས་པ་རེད་ཟེར་ཁོ་ཚོས་གང་ཤེས་པ་བྲིས་བཞག་ན་རྒྱ་ཡིག་ཅིག་བྲིས་ནས་འགྲོ་རྒྱུ་རེད་བ། བྱས་ཙང་དེ་འདྲ་བྱས་ཡིན་དུས་ཙང་ནས་འདི་ཚོའི་སྐད་ཆ་དེ་བསམ་བློ་ཅིག་བཏང་ས་ཅིག་ཡོད་རེད། དེ་གནད་འགག་ཅིག་རེད། དེ་ནས་ད་ཡི་གེ་རྙིང་པ་ཏུན་ཧོང་ནས་ཐོན་ཡོང་པའི་ཡི་གེ་རྙིང་པ་ད་ག་ཚོད་ཀློག་ཡ་ཡོད་རེད། ཁྱེད་རྣམ་པ་གཅིག་གཟིགས་གནང་ན་ཧ་ལས་པའི་ཡི་གེ་མང་པོ་རེད། ཡིག་ཆ་མང་པོ་རེད། ད་ལྟ་ང་ལ་འདི་ནི་ཕུ་ནུ་ལ་གདམས་ཤིང་བསྟན་པའི་མདོ་ཟེར་ཡ་དང་དེ་ཚོ་འདྲའི་ཡི་གེ་རྙིང་པ་ཁ་ཤས་ཤིག་ཡོད། ད་དེ་ཚོ་འདྲའི་ཡི་གེ་རྙིང་པ་བྲི་སྟངས་རང་འཇགས་ཅིག་བཞག་བཞག་རྒྱུ་ན་གུ་གུ་ཕྱིན་ཅི་ལོག་ཡིན་རྒྱུ་འདྲ་བོ་དང་། དེ་ནས་ཏ་ཡི་འགྲེང་བུ་ཏེ་དེ་ཚོ་ལ་ར་གུ་རི་ག་ཟེར་གྱི་ར་ཡིག་ཡོད་ན་ས་ཡི་འོག་ལ་ཏ་ཡི་འགྲེང་བུ་ཏེ་རྒྱབ་རྒྱབ་པ་བཟོ་འདྲ་བོ་དང་། ད་དེ་ཚོའི་གྲས་ཚང་མ་ཡོད་བསྡད་པ་དེ་ཚོའི་གྲས་དེ་རེད། ད་དཔེར་ན། ནུ་ན་རེ་གཉིས་བྱ་ན་ཇི་ལྟར་བྱ་ཟེར་ཡ་འདྲ་བོ་དང་། དེ་ནས་ད་འདི་ནས་མར་ཕྲད་རྒྱག་སྟངས་དེ་ལ་དཔེར་ན་ཆ་བཞག་བྱས་ན་གནས་དོམ་ཤིག་ཟེར་ཏེ་མ་ཡི་མཇུག་ལ་ཤ་ཁུ་ཤིག་གི་ཤིག་རྒྱབ་རྒྱབ་པ་བཟོ་འདྲ་བོ་བྱས། ཨ་ནི། ད་ནང་བཞིན་ཅིག་ཡིད། ཅིག་པས་ཟེར་འགྲོ། ཆིག་པས་ཟེར། ག་ཆི་ཁུ་ཆི་གི་ཆིག་བྲིས་ཀྱི་འདུག་ཡ་གུ་ཡེ་ད་ཡི་འཇུག་ལ་དངོས་གནས་བྱས་ན་ཅག་ཡོད་དགོས་བཟོ་འདྲ་བོ་ཅིག་རེད། དེ་ག་ནང་བཞིན་བདག་གིས་ཀྱང་ཟེར་འདུག་ཟེར། བདག་གིས་ཀྱང་ཟེར་ནས་ས་མཐའ་ལ་ཀ་ཡ་བཏགས་ཀྱ་ང་ཀྱང་རྒྱག་དགོས་ར། ཡིན་ན་ཡང་འདི་ནི་ག་ཡ་བཏགས་གྱ་ང་གྱང་རྒྱབ་རྒྱབ་བཟོ་འདྲ་བོ་དང་། དེ་ནས་ད་ནང་བཞིན་ཆོས་ཀྱིས་ཟེར་འདུག་ཙང་། ད་ཡི་འཇུག་ལ། ཨ་ནི་ཆ་ན་རོ་ཁ་ཡ་བཏགས་ཁྱ་ན་རོ་ཁྱོ་ད་ཆོས། ག་ཡ་བཏགས་གྱ་གུ་གྱི་སི་ཀྱིས་ཟེར་ནས་ཆོས་ཀྱིས་ཟེར་ནས། ད་ནང་བཞིན་རྩར་དུ་གཉིས་ཀྱིས་ཟེར་ནས་ར་ཉ་བཏགས་རྙ་ར་བ་རྙི་ད་གཉིས་ལ་ག་ཡ་བཏགས་གྱ་གུ་གྱི་རྒྱབ་བཞག་པ། འོ་འདི་ཚོའི་གྲས་ཕྲད་རྒྱག་སྟངས། རྩ་བ་ཉིད་ནས་མི་མཐུན་པ། འདི་དང་རྩ་བ་ཉིད་ནས་མི་མཐུན་པ། ད་ཕལ་ཆེར་ཆ་ཚང་དེ་འདྲ་རེད། ཕྲད་རྒྱག་སྟངས་དེ། ཨ་ནི་སྨད་ཀྱིས་ཀྱང་ཟེར་ཡང་འདྲ་བོ་དང་། དེ་ག་ནང་བཞིན་ཅིག་ད་གང་ལྟར་འདི་གི་ཚིག་དཔེ་ཆ་དེ་ཆ་ཚང་ཅིག་མར་ཀློག་པ་ཡིན་ན། དེ་འདི་ནང་ནས་ད་ལྟ་རྡོ་རིང་གི་སྐོར་དེ་ཚོ་བྲིས་ཡོད་རེད། གང་ལྟར་ཡི་གེ་རྙིང་པ་དེ་ཚོ་ཚང་མ་མར་ཅིག་གཟིགས་པ་ཡིན་ན། དེ་ནས་དེང་སང་གི་ང་རང་ཚོའི་ཕྲད་རྒྱག་སྟངས་སུམ་རྟགས་ཀྱི་འདི་ནི་གཞུང་འདི་ག་རང་ནས་མར་དངོས་སུ་བསྟན་བཞག་པའི། རྩ་ཚིག་གི་དངོས་སུ་བསྟན་བཞག་པའི་ཨེ་ལྡན་གྱི་རྣམ་གཞག་དེ་དང་རྩ་བ་ཉིད་ནས་མཐུན་གྱི་ཡོད་མ་རེད། འོ་བྱས་ཙང་རྩ་བ་ཉིད་ནས་མཐུན་གྱི་ཡོད་མ་རེད། བྱས་ཙང་འདི་འདྲ་ཅིག་ཡིན་དུས་ཙང་ནས་ད་འདི་ག་རེ་བསྟན་པ་རེད་ཟེར་ན། དེ་ནས་སུམ་ཅུ་པ་རྩ་གཞུང་དེ། སྐབས་དེ་དུས་ཅིག་བརྩམས་པ་རེད་མི་འདུག་སྐབས་དེ་དུས་བརྩམས་པ་ཅིག་ཡིན་སོང་བ་ཡིན་ན། དེ་ནས་སྐད་གསར་བཅད་ཐ་མ་གསུམ་གྱི་རྗེས་ལ་ད་ཕལ་ཆེར་སུམ་ཅུ་པ་རྩ་གཞུང་དེ་གི་སྐད་ཡིག་ལ་ཞབས་ཕྱི་ཞུ་ཐུབ་ཡ་ཁག་པོ་ཆགས་ཀྱི་རེད། དེང་སང་རྦད་དེ་ཁོ་རང་འགྱུར་འདུག་བྱས་ཙང་རླུང་རྟ་བསྒྱུར་བ་ཅིག་ལ་སྐད་གསར་བཅད་ཐ་མ་གསུམ་བྱས་ཚར་བའི་རྗེས་ལ་སུམ་ཅུ་པ་དེ་བརྩམས་ཡོང་དུས་ཙང་ནས་ད་ད་ལྟ་བར་དུ་ཧ་ལམ་ལོ་སྟོང་ཕྲག་ལ་ཉེ་བ་ཅིག་ཕྱིན་པ་རེད་དེ། ང་ཚོས་སྐད་གསར་བཅད་བྱེད་མ་དགོས་ཡ་གི། ད་ཞབས་ཕྱི་ཆེན་པོ་ཅིག་འདི་གིས་ཞུས་པ་རེད། དཀའ་ངལ་མང་པོ་ཅིག་སླེབས་མ་ཡོང་ཡ་དེ་འདི་གིས་བྱས་པ་རེད། འོ་འདི་ཅིག་མཁྱེན་དགོས་ཅིག་གནད་འགག་ཅིག་རེད་ཤག་དེ་ནས་སྤྱིར་བཏང་ད་འདི་ལ་ཐོན་མི་གི་སུམ་ཅུ་པ་དེ་མར་བརྩམས་བྱས་ནས། སུམ་རྟགས་དེ་ཚོ་མར་བརྩམས་བྱས་ནས། དེ་ནས་ཅིག་ཡི་གེ་དང་མཉམ་དུ་སྒྲ་ཡི་བསྟན་བཅོས་དེ་ཚོ་མར་གཏན་འབེབས་བྱས་པ་རེད་ཟེར་དུས་ཚོད་རེད། ད་སྤྱིར་བཏང་ཁོ་རང་སྐད་ཡིག་གི་ཉམས་མྱོང་ཞེ་དྲག་མེད་པའི་སྐད་ཆ་རེད་དེ་ཚོ། སྐད་ཡིག་ཟེར་དུས་ཙམ་ནས་ཡི་གེ་བཟོ་ཡ་དེ་དཀའ་ལས་ཁག་པོ་གང་མ་རེད། མ་རེད། ཡི་གེ་བཟོ་ཡ་དེ་དཀའ་ལས་ཁག་པོ་གང་མ་རེད་དེ། ཡི་གེ་དེ་བཟོས་ཚར་ནས་ད་མ་གི་ལ་རྣམ་གཞག་དེ་མི་མང་གི་ཅིག་ག་རེ་ཟེར་རེད། སྤྱི་ཚོགས་ནང་ལོགས་ལ་ལག་ལེན་སྦྱོང་བརྡར། དེ་ནས་ཚིག་རེ་རེ་ཡིན་ན་ཡང་ཁོ་ག་རེ་ཟེར་ན་ཚོར་བ་དང་འབྲེལ་བ་བྱས་བྱས་ནས། དེ་ནས་ཚིག་རེ་རེ་ཡིན་ན་སྤྱི་ཚོགས་ནང་ནས་ཅིག་གོ་བ་ལེན་སྟངས། ཚོར་བ་ལ་འབྲེལ་སྟངས་བྱས་བྱས་ནས། དེ་ནས་དེ་འདྲའི་བྱས་བྱས་ནས་སྦྱོང་བརྡར་གྱི་ཞིབ་འཇུག་གི་དེ་ཚོའི་གྲས་དེ་ཡང་སྙིང་དོར་བཅུད་ལེན་བྱས་བྱས་ནས་ལེན་དགོས་ཡོད་རེད་མ་གཏོགས་པ་གི། ཡ་གི་ལ་ཐོན་མི་སམ་བྷོ་ཊ་གི་ཡི་གེ་ཅིག་བཟོས། ཡི་གེ་བཟོས་པ་དང་མཉམ་དུ་བརྡ་སྤྲོད་ཡིན་ན་ད་ག་རང་བརྡ་སྤྲོད་ཀྱི་ངས་བཟོས་ཡོད། ཡི་གེ་དེ་གི་འགྲོ་ལུགས་འགྲོ་སྟངས་བཟོས། ཁྱོད་ཚོས་བེད་སྤྱོད་བཏང་དགོས་ཟེར་ན་མི་མང་བར་ལ་མར་བེད་སྤྱོད་བཏང་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད་དེ། ག་རེ་ཟེར་ན་མི་མང་མ་གི་ཁོ་རང་ཚོ་དེ་དུས་སྐད་ཡིག་ཆག་ཆོག་ཅིག་ཡོད་དེ་རེད། དེ་ཅི་ཡིན་དུས་ཙང་ནས་སྐད་ཡིག་ཆག་ཆོག་དེ་ག་རང་བེད་སྤྱོད་བཏང་གི་རེད་དེ། ཡི་གེ་ནང་ལ་ཡི་གེ་འབྲི་སྟངས་བྱས་ན་སྤྲང་མོ་སྤྲང་མོ་ཅིག་ད་ལམ་སང་ལན་རྒྱག་ཡག་གི་སྤུས་དག་པོ་དེ་འདྲ་གང་གལ་གྱི་མེད་པ་གཏན་འཁེལ་ཚར། ད་དེ་ག་རེ་བྱེད་དགོས་རེད་ཟེར་ན། ཡི་གེ་ཅིག་བཟོས་བཞག་པ་དེ་གི་དེ་ནས་སྤྱི་ཚོགས་ནང་ལོགས་ལ་ཡི་གེ་དེ་མར་འགྲོ་བཅུག་ཡི་གེ་དེ་མར་འགྲོ་བཅུག་ནས་དེ་ནས་དེ་བེད་སྤྱོད་བཏང་གི་བཏང་གི་བཏང་གི་བྱས་བྱས་ནས། ད་ཡི་གེ་དཔེར་ན་ད་ཡི་འགྲེང་བུ་དེ་དེ་ལ། དེ་ནས་ག་བ་ལ་འཇུག་ཡོང་གི་འདུག་ད་ཡི་འགྲེང་བུ་དེ་དེ་འདི་ལ་སྦྱར་ན་ཚོར་བ་ག་རེ་སླེབས་ཀྱི་འདུག་འདི་ལ་སྦྱར་ན་ཚོར་བ་ག་འདྲ་སླེབས་ཀྱི་འདུག་དཔེར་ན་ད་ཡི་འགྲེང་བུ་དེ་དེ་དེ་ལ་འཇུག་སྒོ་ག་ཚོད་ཡོང་གི་འདུག་དེ་དེ་ལ་སྦྱར་ན་ཚོར་བ་ག་འདྲ་ཡོད། ད་ཚོར་བ་དང་འབྲེལ་བའི་ཐོག་ནས་ད་ཡི་འགྲེང་བུ་དེ་གཅིག་པུ་ལ་འཇུག་སྒོ་དེ་འདྲའི་རེ་རེ་གི་ད་ཡི་འགྲེང་བུ་དེ་རྐྱང་པ་གི་ཅིག་མ། མཐའ་སྡོམ་འདྲ་བོ་ཅིག་སྡོམ་ཚིག་ཅིག་རྒྱག་དགོས་ན་དཔེ་མི་སྲིད་པའི་ཞིབ་འཇུག་ཚད་མཐོ་བོ་བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད། དེ་ནང་བཞིན་གྱི་ད་ཕྲད་དང་རྣམ་དབྱེ་ལ་སོགས་པ་རེ་རེ་ལ་ཡང་། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་འདི་མི་གཅིག་གི་ལམ་སང་ཡི་གེ་བཟོས་པ་དང་མ་བཟོ་ཐུབ་ཡ་གི་གནས་སྟངས་ཅིག་མ་རེད། ཡིན་ན་ཡང་ཁོ་རང་ཡི་གེ་དང་མཉམ་པོ་དེ་འབྲུ་གཅིག་ཅིག་དང་དོད་ཡོང་གི་རེད། ད་གཅིག་གྱུར་ཁྱོན་ནས་མེད་པར་འབྲུ་གཅིག་ད་ཕ་གི་ལ། སྐད་ཡིག་ཅིག་ཡོད་རེད། ཡི་གེ་ཅིག་བཟོས་ཡོང་དུས་ཙང་ནས་ཁོ་གཅིག་འབྲུ་གཅིག་མར་སླེབས་བསྡད་ཀྱི་རེད། ད་བརྟན་པོ་ཁྱོན་ནས་མེད་པ་ཅིག་བྱས་བྱས་ནས་ག་ཚོད་ཤུགས་རྒྱབ་པ་ཡིན། བྱས་ཙང་དེ་འདྲས་བྱས་ནས་མར་ཡི་གེ་མང་པོ་ཅིག་བསྒྱུར་གི་བསྒྱུར་གི་བྱས། ད་གཅིག་གྱུར་མེད་པ་བྱས། ཡང་སྐད་གསར་བཅད་བྱས། དེ་ནས་ཡང་བསྒྱུར། ཡང་དེ་འདྲ་གཅིག་གྱུར་ཅིག་མེད་ཡོང་དུས་ཙང་ནས་ཡང་བསྐྱར་སྐད་གསར་བཅད་བྱས། སྐད་གསར་བཅད་མང་པོ་བྱེད་འདུག་དགོས་གནས་སྟངས་དེ་འཁེལ་བ་རེད་བ། འོ་འདི་འདྲ་ཅིག་རེད་ཤག་གནད་འགག་དེ་ནས་འོ་རེད། ད་དེ་ཞོར་འཕྲོས་འདྲ་བོ་ཅིག་ཆགས་སོང་། ད་གང་ལྟར་ཨེ་ལྡན་གྱི་སྐད་ཆ་དེ་བྱས་ཡོང་དུས་ཙང་ནས་ད། ཨེ་ལྡན་གྱི་ད་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཟེར་ཡོང་དུས་ཙང་ནས་དོན་དག་རྡོག་རྡོག་ད་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཟེར་དེ་ག་རེ་འདྲ་ཅིག་ལ་ཆ་བཞག་དགོས་རེད་ཟེར་ན། འབྲེལ་བའི་ཡུལ་དེ་དང་དེ་ལ་འབྲེལ་བའི་ཆོས་གཉིས་པོ་ཕན་ཚུན་མ་འདྲེས་པར་སོ་སོ་རྣམ་པར་དབྱེ་བའི་ཨ་ནི་ཨེ་ལྡན་གྱི་ཕྲད་ཡོད་མཁན་དེ་འདྲ་ཅིག་ལ་ཆ་བཞག་དགོས་ཡོད་རེད། བྱས་ཙང་དེ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཟེར་གྱི་ཡོད་རེད། དེ་ག་རེ་སྟོན་དགོས་རེད་ཟེར་ན། ཨ་ནི་ཆོས་གང་ཡང་རུང་བ་ཞིག་ ཨ་ནི་གང་ལ་འབྲེལ་བ་ཡོད་པ་སྟོན་ཞིག་དཔེར་ན་ཆ་བཞག་བཞག་པ་ཡིན་ན་ད། ང་ཞྭ་མོ་ཟེར་སོང་བ་ཡིན་ན་ང་དང་ཞྭ་མོ་གཉིས་འབྲེལ་མེད་ཆོས་ཅན་མ་གཏོགས་གང་གལ་ཅིག་སྟོན་གྱི་ཡོད་མ་རེད་དེ། ད་དེ་ལ་འབྲེལ་སྒྲ་ཅིག་བསྐྱོན་པ་ཡིན་ན་ངའི་ཞྭ་མོ་ཟེར་ན་ག་རེ་ཆགས་ཀྱི་རེད་ཟེར་ན་ཞྭ་མོ་དེ་ངའི་ཡིན་པ། དེ་གཉིས་ལ་བདག་པོ་དང་རྫས་ཀྱི་འབྲེལ་བ་ཡོད་པ། བྱས་ཙང་བདག་པོ་དང་རྫས་ཀྱི་འབྲེལ་བ་ཡོད་པ་སྟོན་བྱེད་ཀྱི་ཕྲད་དེ་ང་ཡི་དགོས་ངེས་རེད། དེ་འདྲ་ཡིན་དུས་ཙང་ནས་འབྲེལ་སྒྲ་ཟེར་ཡ་དེ་ཆོས་གཉིས། ད་འབྲེལ་བའི་ཡུལ་གྱི་ཆོས་དེ་དང་འབྲེལ་བར་བྱ་བའི་ཆོས་གཉིས་པོ། ད་གང་ལྟར་རྟེན་བརྟེན་པ་ཡིན་ན་རེད། བརྗོད་བྱ་རྗོད་བྱེད་ཡིན་ན་རེད། བདག་པོ་དང་རྫས་ཡིན་ན་རེད། གང་དང་འབྲེལ་བ་ཡོད་པ་ཞིག་འོ་དེ་འདྲའི་སྟོན་བྱེད་ཅིག་ལ་ད། འདི་ཨེ་དེང་སྐབས་སུ་ད་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཟེར་ཡ་དེ་རེད། ད་འདི་ལ་འབྲེལ་སྒྲ་དེ་ད་བ་ས་ཀྱི་ག་ང་གི་འ་དང་མཐའ་མེད་འེ་དང་ཡ་ཡི་ཟེར་ནས་རྒྱུ་བསོད་ནམས་ར་ལ་ཆེ་ཟེར་རྒྱུ། ད་འདི་གཞི་བཞག་རེད། ཡིན་ན་ཡང་སྐབས་མང་པོ་ཅིག་ལ་ཅིག་ལེགས་སྦྱར་གྱི་སྐད་ཟེར་ན་མི་འདུག་སྐད་རིགས་གཞན་དག་དེ་འདྲ་ཚོ་ཅིག་ནི་མཚམས་མཚམས་ཡང་བསམ་བློ་བཏང་དགོས་ས་དེ་འདྲ་ཡོང་སྲིད་ཀྱི་རེད། དཔེར་ན་ཕཊ་ཅེས་ཟེར་ན་ཕ་ཅེས་ཏ་ལོག་ཊ་ཡང་འཇུག་དེ་ཚོ་ལ་ཀ་ཡི་དང་ཅ་ཡི་གུ་ཅེས་ད་དེ་ཚོ་འདྲ་ཡ་དངོས་གནས་བྱས་པ་ཡིན་ན་ཁོ་རྗེས་འཇུག་ཟེར་གང་མ་རེད་བ། ང་ཚོ་བོད་ཡིག་གི་རྗེས་འཇུག་ཟེར་གང་མ་རེད་བ། དེ་ནང་བཞིན་ཨ་ནང་ལོགས་ལ་ཨ་གི་ཐོག་ཁ་ལ་མ་སྐོར་དེ་འདྲ་རྒྱག་ཡོང་དུས་ཙང་ནས་ཨང་ཟེར་ཡང་དེ་ཚོ་འདྲ་ཡང་ང་གི་སྒྲ་དང་མཐུན་པར་ཅིག་ཀློག་འོང་དུས་ཙང་ནས་ག་ཡི་གུ་གི་རྒྱག་དགོས་བཟོ་འདྲ། འོ་དེ་ཚོའི་གྲས་དེ་ཡང་བསམ་བློ་བཏང་དགོས་ས་གནད་འགག་ཅིག་ཡོད་རེད། འོ་འདི་གཅིག་རེད། དེ་ནས་ད་རྣམ་དབྱེ་དྲུག་པ་འབྲེལ་སྒྲ་དེ་ལ་མར་དབྱེ་བ་འདྲ་ཅིག་ཕྱེ་བཞག་པ་ཡིན་ན་དབྱེ་བ་དེ་མང་པོ་ཞེ་དྲག་རེད། དབྱེ་བ་དེ་མང་པོ་ཞེ་དྲག་རེད། ཅིག་ད་དེ་ལ་འཇུག་སྒོ་ཅིག་ཡོད་རེད་བ། དེ་དབྱེ་བ་མང་པོ་ཕྱེ་ན་ཡག་པོ་ཡོད་རེད་བསམ་བསམ་ཡོད་རེད། ག་རེ་ཟེར་ན། བློ་སྒོ་ཡངས་པོ་འདྲ་ཅིག་ཕྱེ་བྱས་ནས་ཁོ་འབྲེལ་སྒྲ་གི་གོ་བ་དེ་ཡངས་དུ་འགྲོ་གི་རེད། གོ་བ་དེ་རྒྱ་ཆེ་རུ་འགྲོ་གི་རེད། བྱས་ཙང་དེ་བྱེད་དུས་ཙང་ནས་ངས་ཏོག་ཙམ་ཅིག་མར་དབྱེ་བ་ཕྱེ་ཤོག་ད་དང་པོ་དཔེར་ན་བདག་པོ་དང་རྫས་ཀྱི་འབྲེལ་བ་ཟེར་ཡ་དེ་རེད། ད་འཇུག་སྒོ་དང་པོ་དེ། ད་དེ་ལ་ག་འདྲ་རེད་ཟེར་ན། རྒྱལ་པོའི་བང་མཛོད་ཟེར་ཡ་འདྲ། རྒྱལ་པོ་དང་བང་མཛོད་གཉིས་བདག་པོ་དང་རྫས་ཀྱི་འབྲེལ་བ་ཡོད་ར། བཙུན་མོའི་རྒྱན་ཆ་ཟེར་ཡ་འདྲ། བཙུན་མོ་དང་རྒྱན་ཆ་གཉིས་ཀའི་ཨ་ནི་འབྲེལ་བ་དེ་བདག་པོ་དང་རྫས་ཀྱི་འབྲེལ་བ་རེད། འོ་དེ་ནས་ད་འཇུག་སྒོ་གཉིས་པ་འདྲ་བོ་ཅིག་ལ་ཆ་བཞག་བྱས་པ་ཡིན་ན། ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་བ་གསལ་བྱེད་དེ་རེད། ད་ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་བ་གསལ་བྱེད་ཟེར་ཡོང་དུས་དཔེར་ན། དུང་དཀར་གྱི་ཁ་དོག་ཡང་ན་དུང་གི་ཁ་དོག་ཡང་ན་དུང་དཀར་གྱི་དཀར་མདངས། ཨ་ནི། གྲི་ཡི་རྣོ། ཨ་ནི། རྡོ་ཡི་ལྗིད། ད་ལྗིད་ཁོག་ཆེན་པོ་དང་གྲི་རྣོ་ཟེར་རྣོན་པོ་དང་། ཨ་ནི་དུང་གི་དཀར་མདངས་ཟེར་འདུག་དཀར་མདངས་ཟེར་ཡང་ཅིག་ཡོད་རེད་བ། དེ་ཚོ་དེ་ཁྱད་ཆོས་རེད་བ། ཁྱད་གཞི་དེ་དུང་དང་གྲི་དང་ལྕགས་དེ་ཚོ་རེད་བ། བྱས་ཙང་འདི་ཁྱད་གཞི་དང་ཁྱད་ཆོས་འབྲེལ་བ་ཡོད་པ། དེ་ནས་འཇུག་སྒོ་གསུམ་པ་དེ་ཡོན་ཏན་དང་ཡོན་ཏན་ཅན་གྱི་འབྲེལ་བ་དེ་རེད། ཡོན་ཏན་དང་ཡོན་ཏན་ཅན་གྱི་འབྲེལ་བ་ཟེར་ཡོང་དུས་ཙང་ནས་ད་ག་རེ་ཟེར་དགོས་རེད། དཔེར་ན་གར་གྱི་ཉམས་ཟེར་ཡ་འདྲ། ཨ་ནི་ད་ག་ནང་བཞིན་གླུ་ཡི་འགྱུར་ཁུག་ཟེར་ཡ་འདྲ། གྲུང་པོའི་རྣམ་དཔྱོད་ཟེར་ཡ་འདྲ། ད་དེ་ཚོ་དེ་ཅིག་ཡོན་ཏན་ལ་བརྩི་དགོས་ར། ད་ཁྱད་ཆོས་ལ་བརྩི་ན་ཡོན་ཏན་ལ་བརྩི་ན་ད་གང་ལྟར་ཡོན་ཏན་དང་ཡོན་ཏན་ཅན་གྱི་འབྲེལ་བ་བརྩི་ན་འགྲིག་གི་ཡོད་རེད། དེ་ག་ནང་བཞིན་ཅིག་འཇུག་སྒོ་བཞི་པ་འདྲ་ཅིག་ལ་ཆ་བཞག་བྱས་པ་ཡིན་ན། ད་མི་ངན་གྱི་རང་གཤིས་ཟེར་དེ་ཚོ་གྲས་སྤྱིར་བཏང་ད་དེ་ཁྱད་གཞི་དང་ཁྱད་ཆོས་ནང་ལ་མ་འདུ་བ་ཟེར་དམིགས་བསལ་ཟེར་མི་འདུག་དེ་ནས་འཇུག་སྒོ་ལྔ་པ་འདྲ་ཅིག་ལ་ཆ་བཞག་བྱས་པ་ཡིན་ན། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་ཟེར་དེ་རེད། དཔེར་ན་ཤིང་གི་ཡལ་ག་ཟེར་ཡ་འདྲ། གཡག་གི་རྭ་ཅོ་ཟེར་ཡ་འདྲ། སྤྲེའུའི་མཇུག་མ་ཟེར་ཡ་འདྲ། རྟ་ཡི་རྨིག་པ་ཟེར་ཡ་འདྲ། ལག་པའི་སོར་མོ་ཟེར་ཡ་འདྲ། དེ་ཚོའི་གྲས་ཁྱད་གཞི་དེ་དང་ཡན་ལག་དེ་དང་ཡན་ལག་ཅན་གཉིས་ཀྱི། དེ་དཔེར་ན་ཤིང་གི་ཡལ་ག་འདྲ་ཅིག་ཆ་བཞག་པ་ན་ཤིང་དེ་ད་ལྟ་ཡན་ལག་ཅན་རེད་བ། ཨ་ནི་ཤིང་གི་ཡལ་ག་དེ་དེའི་ཡན་ལག་རེད་བ། དེ་ལ་ཡོད་པའི་ཡན་ལག་བྱས་ཙང་དེ་བྱེད་དུས་ཙང་ནས་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་ཟེར་འགྲོ་བ་དང་། དེ་ནས་དྲུག་པ་རྟེན་དང་བརྟེན་པའི་འབྲེལ་བ་ལ་འཇུག་གི་ཡོད་རེད། དཔེར་ན་ཆ་བཞག་བྱས་པ་ཡིན་ན། ཀ་བའི་སྟེང་གི་གདུང་མ་ཟེར་འགྲོ། ཞྭ་མོའི་ཏོག་ཟེར་འགྲོ། དེ་ནང་བཞིན་རི་མགོའི་ལབ་ཙེ་ཟེར་འགྲོ། ད་རི་མགོ་ལ་ཡོད་པའི་ལབ་ཙེ་དེ་ལབ་ཙེ་ཟེར་ཡོང་དུས་ཙང་ནས་ད་ལྟ་འདི་རྡོ་སྤུངས་བཞག་རྒྱུ་དེ་ཟེར་གྱི་ཡོད་རེད། བྱས་ཙང་རི་མགོའི་ལབ་ཙེ་ཟེར་ཡོང་དུས། རི་མགོ་དེ་རྟེན་རེད། ལབ་ཙེ་དེ་བརྟེན་པ་རེད། བྱས་ཙང་རི་མགོའི་ལབ་ཙེ་ཟེར་ཡང་འགྲོ། དེ་ནས་ད་ནང་བཞིན་ཅིག་བརྗོད་བྱ་དང་རྗོད་བྱེད་ཀྱི་འབྲེལ་བ་གསལ་བྱེད་ལ་ཡང་འཇུག་གི་རེད། ད་བདུན་པའི་དབང་དུ་བཏང་བ་ཡིན་ན། བརྗོད་བྱ་དང་རྗོད་བྱེད། ད་དཔེར་ན། ཚད་མ་རིགས་པའི་གཏེར་གྱི་རང་འགྲེལ་ཟེར་ཡང་འགྲོ། དེ་ནས་སྡོམ་པ་གསུམ་གྱི་རབ་དབྱེ་ཟེར་ཡང་འགྲོ། ད་དེ་ཚོ་རེད་འབྲེལ་སྒྲ་རྒྱག་འདུག་སྡོམ་པ་གསུམ་གྱི་རབ་དབྱེ་ཟེར་ཡང་འདུག་ཙང་ནས། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བསྟན་བཅོས་ཟེར་ཡང་འགྲོ། ད་བརྗོད་བྱ། རྗོད་བྱེད་དེ་བསྟན་བཅོས་ཆགས་ཀྱི་རེད། བརྗོད་བྱ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆགས་ཀྱི་རེད། དེ་གཉིས་བར་ལ་འབྲེལ་སྒྲ་ཅིག་བྱ་བཞག་པ་རེད། བྱས་ཙང་དེ་གཉིས་དེ་ཙམ་ནས་བརྗོད་བྱ་དང་རྗོད་བྱེད་ཀྱི་ད་འབྲེལ་བ་གསལ་བྱེད་ལ་འབྲེལ་སྒྲ་རྒྱག་བཞག་པ་དེ་ཚོ་འབྲེལ་དེ་རེད། དེ་ནས་བརྒྱད་པ་བསྒྲུབ་བྱ་དང་སྒྲུབ་བྱེད་ཀྱི་འབྲེལ་བ་ཟེར་གྱི་ཡང་ཡོད་རེད། དཔེར་ན་ཆ་བཞག་བྱས་པ་ཡིན་ན་ད་བདེན་པའི་གནས་ལུགས། མ་ཡིན་པའི་རྒྱུ་མཚན། ཡོད་པའི་སྒྲུབ་བྱེད་ཟེར་སོང་ཡང་འགྲོ། ད་དུས་ཚོད་དེ་དབྱེ་བ་ཕྱེ་ན་ཡག་པོ་འདུག་དྲན། ངས་མར་ཕྱེ་བཞག་པ་རེད། དེ་ཡིན་ན་གོང་གི་དུས་ཚོད་ནང་ལོགས་ལ་ཡང་ཕར་ཁོངས་སུ་བསྡུས་ན་བསྡུ་ས་ཡོད་རེད། འདི་བྱས་བྱས། དེ་ནས་དགུ་པ། ཡུལ་དང་ཡུལ་ཅན། ཡུལ་དང་ཡུལ་ཅན་གྱི་འབྲེལ་བ། དཔེར་ན། རྗེས་དཔག་གི་ཞེན་ཡུལ་ཟེར་ཡང་འགྲོ། ཤེས་པའི་འཛིན་བྱ་ཟེར་ཡང་འགྲོ། ཨ་ནི་ཚད་མའི་འཇུག་ཡུལ་ཟེར་ཡང་འགྲོ། སྐྱེས་བུའི་འཇུག་ཡུལ་ཟེར་ཡང་འགྲོ། ཨོ་ད་དུས་ཚོད་སྤྲད་དེ་ཡུལ་དང་ཡུལ་ཅན་གྱི་འབྲེལ་བ་ཟེར་གྱི་ཅིག་ཆགས་ཀྱི་ཡོད་རེད། དེ་ནས་དེ་ག་ནང་བཞིན་དཔེ་དང་དོན་གྱི་འབྲེལ་བ་ཟེར་གྱི་ཡོད་རེད། དཔེ་དང་དོན་ཟེར་ཡོང་དུས་ཙང་དང་པོ་དཔེ་ཅིག་བཞག་དེ་ནས་དེའི་དོན་དག་དེ་དཔེ་དང་དོན་གཉིས་པོ་ཕན་ཚུན་གསལ་བར་བྱེད་པའི་འབྲེལ་སྒྲ་རྒྱབ་བཞག་པ། དཔེར་ན་རྨི་ལམ་ལྟ་བུའི་འཁོར་བ། ད་དཔེ་དེ་རྨི་ལམ་རེད། དཔེ་ཅན་དེ་འཁོར་བ་རེད། བྱས་ཙང་འཁོར་བ་དང་རྨི་ལམ་གཉིས་པོ་རྣམ་པ་ཁ་ཁ་གསལ་བྱེད་འདྲ་བོ་ཅིག་དེ་གཉིས་གཅིག་དཔེ་ཡིན་པ་དང་གཅིག་དཔེ་ཅན་ཡིན་པའི་འབྲེལ་བ་སྟོན་བྱེད་ཀྱི་ཕྲད་ཅིག་ཡོད་པ་རེད། དེ་རྨི་ལམ་ལྟ་བུའི་ཟེར་ནས་ཨེ་སྒྲ་རྒྱག་བཞག་པས། ཨེ་ལྡན་གྱི་ཕྲད་ཨའི་བཀོད། ཨོ་བྱས་ཙང་རྨི་ལམ་ལྟ་བུའི་ཨ་ནི་འཁོར་བ། དེ་ནས་འཇའ་ཚོན་འདྲ་བའི་མཛེས་པ། ཨོ་མེ་ཏོག་ལྟ་བུའི་ལང་ཚོ། ཨོ་ད་འདི་བཟོ་འདྲ་བོ་དུས་ཚོད་དེ་དཔེ་དང་དཔེ་ཅན་གྱི། ཨ་ནི་དཔེ་དང་དཔེ་ཅན་གྱི་འཇུག་ཚུལ་དེ་བྱས། དེ་ནས་བྱུང་ཡུལ་དང་བྱུང་ཆོས་བར་གྱི་འབྲེལ་བ་ཡོད་མཁན་དེ་འདྲ་ཡོད་རེད། དཔེར་ན་ད་གང་ནས་བྱུང་བ་དེ་དང་དེ་ལས་བྱུང་བའི་ཆོས་གཉིས་པོ་འབྲེལ་བ་སྟོན་བྱེད། ཝཱ་ར་ཎ་སིའི་རྒྱ་གསེར་ཟེར་ཡང་འགྲོ། ཡུལ་ཝཱ་ར་ཎ་སི་ནས་ཐོན་པའི་རྒྱ་གསེར་ལ་དེ་ལ་འབྲེལ་སྒྲ་ཅིག་རྒྱག་སོང་དུས་ཝཱ་ར་ཎ་སིའི་རྒྱ་གསེར། ཨ་ནི་ད་ནང་བཞིན་རྒྱ་གར་གྱི་པཎ་ཆེན། བོད་ཀྱི་མཁས་པ། ཨོ་དེ་ཚོའི་གྲས་དེ་ཚོ་ཡུལ་གང་ནས་བྱུང་བ་དེ་དང་དེ་ལས་བྱུང་བའི་ཆོས་གཉིས་པོ་ད་རྣམ་ཁོ་སོ་སོ་གསལ་བྱེད་ལ་གང་ལྟར་དེ་འདྲའི་འབྲེལ་བ་སྟོན་བྱེད་དེ་ལ་འབྲེལ་སྒྲ་རྒྱག་དགོས་པ་རེད། དེ་ཚོ་བོད་ཀྱི་མཁས་པ། དེ་ནས་འདི་རེད། 12པ་དེ་ཡིན་ས་ཡོད། དེ་ནས་དབྱེ་གཞི་དང་དབྱེ་བའི་བར་གྱི། ད་དབྱེ་གཞི་དང་དབྱེ་བའི་བར་གྱི་འབྲེལ་བ་གསལ་བྱེད་བྱས་ཡོད་རེད། དཔེར་ན་ཆ་བཞག་བྱས་པ་ན། རྩ་བའི་ས་བཅད་དང་པོ་ཟེར་ཡང་འགྲོ། དེ་ནས་ཡན་ལག་གི་ས་བཅད་གསུམ་པ་ཟེར་ཡང་འགྲོ། ད་དང་པོ་གཅིག་དབྱེ་དགོས་རེད། གཉིས་པ་དེ་དབྱེ་གཞི་རེད། དབྱེ་གཞི་དེ་ལས་གྱེས་པའི་དབྱེ་བ། ད་དེ་གཉིས་འབྲེལ་བ་སྟོན་གྱི་འདྲ་བོ་ཅིག་འོ་དེ་འདྲས་བྱས་བྱས་ནས་དབྱེ་གཞི་དང་དབྱེ་བ་བྱས། དེ་ནས་འདི་13པའི་ཚ་བ་ད་ཕལ་ཆེར་རང་བཞིན་དང་རང་བཞིན་ཅན་གྱི་འབྲེལ་བ། ཨ་ནི་རང་བཞིན་དང་རང་བཞིན་ཅན་ཟེར་དུས་དེ་ཁོ་རང་གི་རང་བཞིན་ཡིན་པ། ད་དཔེར་ན་གསེར་གྱི་བུམ་པ་ཟེར་དུས་ཙང་ནི་བུམ་པ་དེ་གསེར་གྱི་རང་བཞིན་རེད་བ། བྱས་ཙང་རང་བཞིན་ཅན་ཟེར་ཡོང་དུས་ཙང་ནི་བུམ་པ་དེ་གསེར་གྱི་རང་བཞིན་ཡིན་པ། རང་བཞིན་ཡོད་མཁན་དེ་རེད་བ། ཁོ་རང་གི་རང་བཞིན་དེ་ག་རེ། གསེར་རེད་བ། ཅེས་གསེར་གྱི་བུམ་པ། ཟངས་ཀྱི་སྣོད། ད་ནང་བཞིན་ལྕགས་ཀྱི་སྐུད་པ། ཤིང་གི་ཀ་བ། འོ་འདི་ཚོའི་གྲས་དེ་ཚོ་རང་བཞིན་དང་རང་བཞིན་ཅན་གྱི་འབྲེལ་བ་གསལ་བྱེད། འོ་ད་དེ་འདྲའི་སྐད་ཀྱི་འཇུག་སྒོ་12པ་དེ་བྱས། དེ་ནས་ད་ནང་བཞིན་སྤྱི་དང་བྱེ་བྲག་གི་འབྲེལ་བ། སྤྱི་དང་བྱེ་བྲག་གི་འབྲེལ་བ་སྟོན་བྱེད་དེ་འདྲ་ལ་ཡང་འབྲེལ་སྒྲ་སྦྱར་བྱ་བ་ཡོད་ཀྱི་རེད། དཔེར་ན་ཆ་བཞག་བྱས་པ་ན་ཤེས་བྱའི་དངོས་པོ། ཨ་ནི་རྟག་པའི་ནམ་མཁའ། ད་འདི་འདྲའི་སྐབས་མང་པོ་ལ་ཡོང་གི་རེད། ཤིང་གི་ཤུག་པ་ཟེར་བཟོ་འདྲ་བོ། ལྷག་པར་དུ་ཚད་མ་རིག་པ་དེ་ཚོ་ནང་ལོགས་ལ་མང་ཙམ་ཡོང་གི་རེད། ཤིང་གི་ཤུག་པ། ད་དེ་ཚོའི་གྲས་དེ་ཚོ་སྤྱི་དང་བྱེ་བྲག་དེ་ནས་ད་བྱེད་པ་པོ་དང་བྱ་ཡུལ་བར་གྱི་འབྲེལ་བ་ལ་ཡང་འདི་རྣམ་དབྱེ་དྲུག་པ་འབྲེལ་སྒྲ་དེ་སྦྱར་བྱ་བ་ཡོད་རེད། དཔེར་ན་ཆ་བཞག་བྱས་པ་ཡིན་ན་དམག་གི་གཡུལ་ས་ཟེར་ཡང་འགྲོ། ཨ་ནི་བྲོ་དཔོན་གྱི་འཁྲབ་ས་ཟེར་ཡང་འགྲོ། ཨ་ནི་ད་ནང་བཞིན་འགྲུལ་པའི་འགྲོ་ཡུལ། ག་རེ་ཟེར་ན་དམག་འཁྲུག་རྒྱག་ས་གི་གཡུལ་ས་ཅིག་ཡོད་རེད་བ། དེ་ཡུལ་དེ་རེད་བ། གང་ནས་འཁྲུག་པ་གཏུག་ས་གི་ཡུལ་དེ། ཡུལ་དེ་ལ་དངོས་ཡུལ་བྱ་ཡུལ་ཟེར། ད་དེ་མ་གི་རྟགས་འཇུག་གི་སྐབས་སུ་ཡོང་གི་རེད། གང་ལྟར་དེ་འདྲའི་དབྱེ་བ་ཁ་ཤས་མ་ཕྱེ་རང་ཕྱེ་རེད། དེ་འདྲའི་དབྱེ་བ་མ་ཕྱེ་རང་ཕྱེ་རེད། ད་གསལ་ཁ་ཡོད་ན་རེད་མེད་ན་རེད། གང་ལྟར་དེ་འདྲའི་གི་དབྱེ་བ་ཕྱེ་ན་ཡག་པོ་འདུག་དྲན་པ་རེད། བྱས་ཙང་བྱ་ཡུལ་དེ་དང་ཨ་ནི་བྱེད་པ་པོ་གཉིས་བར་ལ་འབྲེལ་བ་གསལ་བྱེད་ཆེད་དུ་ད་ལྟ་དཔེར་ན་དམག་གི་གཡུལ་ས། ཨ་ནི་བྲོ་དཔོན་གྱི་བྲོ་ར། ཨ་ནི་འགྲུལ་པའི་འགྲོ་ཡུལ་ཟེར། འཚེམ་མཁན་གྱི་འཚེམ་ས། འོ་ད་དེ་ཚོའི་གྲས། ཁོ་བྱེད་པ་པོ་དེ་དང་བྱ་བའི་ཡུལ་གཉིས་ལ་འབྲེལ་བ་སྟོན་གྱི་དེ་རེད། དེ་ནས་ད་ག་ནང་བཞིན་ད་དུང་དབྱེ་བ་ཕྱེ་བ་ཡིན་ན་བྱེད་པ་པོ་དང་བྱེད་པ་པོ་ལ་འབྲེལ་བ་ཡོད་པ་སྟོན་བྱེད་དེ་འདྲ་ཡང་ཡོད་ནི། དཔེར་ན་ཁ་མཆུ་གི་ཁ་ཡ། འོས་ལངས་ཀྱི་ད་ཁ་གཏད་ཟེར་ཡང་འགྲོ། ཤུགས་རྩེད་པའི་རྩེད་ཡ་ཟེར་ཡང་འགྲོ། འགྲན་བསྡུར་པ་གི་འགྲན་ཡ་ཟེར་ཡང་འགྲོ། དེ་སྔ་རྒོལ་གྱིས་ཕྱི་རྒོལ་ཟེར། ད་དུས་ཚོད་དེ་གཉིས་ཆ་བྱེད་པ་པོ་བཟོ་འདྲ་བོ་ཅིག་སྟོན་དགོས་རོ། རྒོལ་སྔ་རྒོལ་ཕྱི་རྒོལ་གཉིས་ཕྱི་རྒོལ་གཉིས་ཆ་ཅིག་བྱེད་པ་པོ་འདྲ་བོ་ཅིག་སྟོན་དགོས་མེད་འགྲོ། ག་རེ་ཟེར་ན་ཁ་མཆུ་གི་འགྲན་ཡ་དེ་ཚོ་གཉིས་ཆ་ཕར་ཚུར་ད་གཅིག་ཁ་མཆུ་ཚུར་རྒྱག་མཁན་ཚུར་ཕྱོགས་དེ་རེད། གཅིག་ཕར་ཕྱོགས་དེ་རེད། གང་ལྟར་ཁོང་གཉིས་གཅིག་གཅིག་ལ་འགྲན་ཡ་གཅིག་རེད། བྱས་ཙང་དེ་གཉིས་བར་ལ་འབྲེལ་བ་སྟོན་བྱེད་ཀྱི་ཕྲད་རྒྱབ་དགོས་པ་དེ་འདྲ་ཡོད་རེད་བ། ང་ཚོས་ཨེ་ལྡན་གྱི་ཕྲད་ཁ་མཆུ་པས་ཁ་ཡ་ཟེར། ཤུགས་རྩེད་པས་རྩེ་ཡ་ཟེར། ད་ག་ནང་བཞིན་སྔ་རྒོལ་གྱིས་ཕྱི་རྒོལ་དེ་ལ་སོགས་པ་དེ་ཚོ་རེད། དེ་ད་ག་ནང་བཞིན་བྱ་ལས་དང་དངོས་ཡོད་བར་གྱི་འབྲེལ་བ་གསལ་བྱེད་ཡོད་རེད། དཔེར་ན་མཆེད་པའི་ཤིང་། མཆེད་ལབ་ཡ་དེ་བྱ་ལས་རེད། ཡུལ་གྱི་ཆ་ནས་བཞག་དགོས་པའི་བྱ་བ་རེད། ཨ་ནི་ཤིང་དེ་དངོས་ཡོད་ལ་བརྩི་དགོས་རེད། བྱས་ཙང་མཆེད་པའི་ཤིང་ཟེར་དུས་བྱ་ལས་དེ་དང་ཤིང་ནི་ཤིང་དེ་གཉིས་ལ་ཡང་འབྲེལ་བ་གསལ་བྱེད་བྱ་བཞག་པ་དེ་འདྲ། མཆེད་པའི་ཤིང་། ཨ་ནི་ཤི་བའི་མེ། འཁོར་བའི་འཁོར་ལོ། འཐོར་བའི་ཆུ་ཟེགས། འཕྲོ་བའི་འོད་ཟེར། འབར་བའི་མེ། འོ་ད་དེ་ཚོའི་གྲས་དེ་ཚོ་ཟད་པའི་བང་མཛོད། རྒྱས་པའི་མེ་ཏོག་ཟེར་བ་ལ་སོགས་པ་དེ་ཚོའི་གྲས་དེ་ཨ་ནི་ད་ལྟ་བྱེད་ལས་དེ་དང་མ་རེད། བྱ་ལས་དེ་དང་དངོས་ཡོད་ཀྱི་ཨ་ནི་དངོས་ཡོད་བར་ལ་ཨེ་ལྡན་གྱི་ཕྲད་རྒྱབ་བཞག་པའི་འབྲེལ་བ་ད་འབྲེལ་སྒྲ་རྒྱབ་བཞག་པ་དེ་འདྲ་རེད། དེ་ནས་ད་ལྟ་བྱེད་ལས་དང་དངོས་ཡོད་ཀྱི་བར་ལ་འབྲེལ་བ་ད་ལྟ་འབྲེལ་སྒྲ་རྒྱབ་བཞག་པ་ཡང་ཡོད་རེད། བྱེད་ལས་ཟེར་དུས་ཙང་ནས་གཡུག་ཨ་ནི་འཕང་། ད་ག་ནང་བཞིན་བཅད། ཨ་ནི་འཐེན་ཟེར་ཡ་དེ་ཚོ་གྲས་བྱེད་ལས་རེད་བ། ད་དེ་ཚོ་གྲས་ལ་གཡུག་པའི་གྲི། བཅད་པའི་ཤིང་། ད་ག་ནང་བཞིན་འཐེན་པའི་ཐག་པ། སྤྲུལ་པའི་འོད་ཟེར། སྤར་བའི་མེ་ཟེར་ཡ་ལ་སོགས་པ་དེ་ཚོ་གྲས། ད་བྱེད་ལས་དང་ད་དངོས་ཡོད་བར་ལ། ད་ཡུལ་ལ་དངོས་ཡོད་བྱ་ཡུལ་དེ་འདྲ་ཅིག་ཁྱད་པར་ཕྱེ་ནས་ཡག་པོ་འདུག་སྤྱིར་བཏང་ཡང་རྣམ་པ་ཚོ་དེ་ལ་ངེས་ཤེས་ཟེར་ན་མི་འདུག་ཡུལ་གྱི་སྐོར། བྱ་བྱེད་ལས་གསུམ་དང་ད་བདག་རྐྱེན་དུས་གསུམ་དེ་ཚོ་སླེབས་ཡོང་དུས་མ་གཏོགས་ཞེ་དྲག་ངེས་པ་ཟེར་ཕལ་ཆེར་ད་ལྟ་ཡོད་རྒྱུ་མ་རེད། མིན་ཡིན་དུས་ཙང་ནས་ཡང་ཡུལ་རང་ལ་བསམ་བཏང་བཞག་ན་མ་འགྲིག་པ་ཞིག་གང་ཡོད་མ་རེད། རྒྱུན་ནས་ཡོང་གི་རེད་འདི་ཚོ་འགྲོ། འོ་དེ་བྱས། འོ་དེ་ནས་ད་19་པ་འདྲ་བོ་ཅིག་དཔེར་ན་ཆུ་དང་ཆུ་ཅན་གཉིས་ཀྱི་འབྲེལ་བ་གསལ་བྱེད་ལ་སྦྱར་བཞག་པ་དེ་འདྲ་ཡང་ཡོད་རེད། དཔེར་ན། མཛེས་པའི་མེ་ཏོག་ཟེར་ཡ་འདྲ་བོ་དང་། དེ་ནས་འཇམ་པའི་ཞལ་རས་ཟེར་ཡ་འདྲ་བོ་དང་། དཀར་བའི་ཚེམས་ཕྲེང་ཟེར་ཡ་འདྲ་བོ། ཆེ་བའི་སྟོད་ཐུང་། ཆུང་བའི་ལྷམ་ཆུང་། རིང་བའི་ཐག་པ་ཟེར། ད་དེ་ཚོ་གྲས་ཁྱད་ཆོས་དང་ཁྱད་ཆོས། འོ་གསལ་བྱེད་ལ་མར་སྦྱར་བཞག་པ་གི་འབྲེལ་སྒྲ་རེད་བ། དེ་ད་ག་ནང་བཞིན་གྱི་རྒྱུ་རྐྱེན་གྱི་རྒྱུ་རྐྱེན་དང་འབྲས་བུའི་བར་ལ་སྦྱར་བཞག་པ་རིགས་དེ་ཚོ་ཡང་ཡོད་རེད། མེའི་དུ་བ་ཟེར་ཡ་འདྲ་བོ་དང་། ཆུ་གི་རྒྱ་མཚོའི་རྦ་རླབས་ཟེར་སོགས་འདྲ་བོ། ད་ཆུ་ཡི་ཟེགས་མ་ཟེར་དགོས་ན་རེད། ད་ག་ནང་བཞིན་གྱི་དགའ་བའི་སྐྱོ་གླུ། སྐྱོ་བའི་མིག་ཆུ། སྐྱིད་པའི་གླུ་ཟེར། ད་དེ་ཚོ་གྲས་ཆ་ཚང་དེ་རྒྱུ་རྐྱེན་དང་འབྲས་བུའི་བར་གྱི་འབྲེལ་བ་གསལ་བྱེད་ལ་དེ་འདྲ་སྦྱར་བཞག་པ། དེ་ནས་ད་ག་ནང་བཞིན་ད་འདི་ལ་གནས་སྐབས། དུས་སྐབས། ཕྱོགས། ཡུལ། ད་དེ་འདྲའི་འདྲ་ཅིག་མང་པོ་ཅིག་མར་ཕྱེ་ན་འཆད་རྒྱུ་ཡོད་རེད། ད་གང་ལྟར་ཕྱོགས་ལྡབ་གཅིག་ལ་མར་བསྟན་པ་ཡིན་ན། དཔེར་ན་གནས་སྐབས་གསལ་བྱེད་འདྲ་ཅིག་ལ་སྦྱར་བཞག་པ། ཨ་ནི། ལང་ཚོ་དར་བའི་དུས་ཟེར། གཏམ་བཤད་པའི་རིང་ཟེར། གླུ་ལེན་པའི་ཚེ་ཟེར། གར་འཁྲབ་པའི་དུས་ཟེར། རང་སྦྱོང་བྱེད་པའི་ཚེ་ཟེར་འགྲོ། ད་དེ་འདྲའི་གི་དུས་ཚོད་ལ་སྦྱར་བཞག་པ་དེ་འདྲ་ཡང་ཡོད་རེད། དེ་ནས་ད་ག་ནང་བཞིན་གནས་སྐབས་དེ་འདྲའི་མར་གསལ་བྱེད་ལ་སྦྱར་བཞག་པ་དེ་འདྲ་ཡང་མང་པོ་ཡོད་རེད། དཔེར་ན་བོད་ཟླ་7་པའི་ཚེས་1་11་ལ་ཟེར། ཆུ་ཚོད་2་པའི་མཛད་སྒོ་ལ་ཟེར། ཟླ་བ་6་པ་11་ལ་ཟེར། ད་ག་ནང་བཞིན་2020་ལོ་གི་དེ་ནས་ཟླ་བ་4་པའི་ཚེས་11་ལ་ཟེར་འགྲོ། ད་དེ་འདྲའི་གི་འབྲེལ་སྒྲ་སྦྱར་བཞག་པ་མང་པོ་ཡོད་རེད་བ། དེ་བྱས། དེ་ནས་ད་ག་ནང་བཞིན་ཕྱོགས་དང་འབྲེལ་ལ། ཤར་ཕྱོགས་ཀྱི་ཉི་མ། ལྷོ་ཕྱོགས་ཀྱི་སྤྲིན་པ། ནུབ་ཕྱོགས་ཀྱི་ཅིག་སྐར་མ་ཟེར་འགྲོ། ད་དེ་འདྲའི་གི་ཕྱོགས་དེ་འདྲ་གསལ་བྱེད་སྦྱར་བཞག་པ་ལ་ཨ་ནི་འདི་སྦྱར་བཞག་པ་མང་པོ་ཡོད་རེད། དེ་ད་ག་ནང་བཞིན་ཅིག་ད་ཡུལ་དེ་འདྲ། བྱང་ཐང་གི་འབྲོག་པ་ཟེར་ཡ། སྤང་ཐང་གི་ལུ་གུ་ཟེར་ཡ་འགྲོ། ད་དེ་ཚོ་གྲས་དེ་ཚོ་ད་གོ་བརྡ་བདེ་བོ་འདུག་དེ་ནས་རྣམ་གྲངས་དེ་འདྲ་གསལ་བྱེད་ལ་དཔེར་ན། སྒོར་མོ་100་ཡི་ཅ་ལག་གསེར་སྲང་1000་གི་མ་རྩ་ཟེར་འགྲོ། དངུལ་སྲང་100་ཡི་རྔན་པ་ཟེར་འགྲོ། བསྐལ་པ་གྲངས་མེད་གསུམ་དུ་བསགས་པ། ད་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ཟེར་ཡ་འགྲོ། ད་གང་ལྟར་གྲངས་ཀ་གཅིག་གི་མཇུག་ལ་འབྲེལ་སྒྲ་སྦྱར་བྱས་ནས། དེ་ནས་གྲངས་ཀ་དེ་དང་དེ་ནས་གཤམ་ལ་ད་ག་རེ་ཡོང་དགོས་ན། ད་འདི་གཉིས་ཀྱི་འབྲེལ་བ་གསལ་བྱེད་ཟེར་བ། ད་དཔེར་ན་གསེར་སྲང་1000་གི་མ་རྩ་ཟེར་ཡ་འདུག་དེ་མ་རྩ་དེ་ག་ཚོད་ཀྱི་རེད་ཟེར་ན། གསེར་སྲང་1000་གི་ཨ་ནི་རིན་པ་རེད་ཟེར་བཟོ་འགྲོ། གང་ལྟར་དེ་འདྲའི་སྟོན་བྱེད་ཀྱི་རྒྱུ། ད་འབྲེལ་བ་རྒྱབ་བཞག་འབྲེལ་སྒྲ་རྒྱབ་བཞག་པ་དེ་ཚོ་འདྲ་ཚང་མ་འབྲེལ་སྒྲ་དེ་ཚོ་ལ་མར་དབྱེ་བ་ཅིག་ཞིབ་ཆ་ཅིག་ཕྱེ་ན་ཡག་པོ་འདུག་བསམ་བསམ་འདུག་ཨོ་དེ་འདྲ་བྱས་ནས་ངས་མར་དབྱེ་བ་ཅིག་ཕྱེ་བ་རེད། ད་ཡང་རྣམ་པ་ཚོ་ལ་ཅིག་མགོ་རྙོག་རོགས་འདྲ་ཆགས་སོང་ན་དེ་འདྲའི་དབྱེ་བ་མ་ཕྱེ་ན་འགྲིག་གི་རེད། དེ་བདག་པོ་དང་རྫས་ཀྱི་འབྲེལ་བ། ཡན་ལག་དང་ཡན་ལག་ཅན་འབྲེལ་བ་ཟེར་འགྲོ། དེ་ཚོ་འདྲ་ཁ་ཤས་ཅིག་སྟབས་བདེ་བོ་ཁ་ཤས་ཅིག་ཡང་དེ་ཚོ་གི་འདོད་པ་མ་ཚང་བ་བྱས་ཀྱི་ནས་འབྲེལ་སྒྲ་ཁ་ཤས་ཅིག་ཨོ་འདི་ག་འདྲའི་འབྲེལ་སྒྲ་ཡིན་ན། ག་འདྲ་འདྲ་ཅིག་དབྱེ་དགོས་ཡོད་ན། ག་འདྲ་འདྲ་ག་བ་ལ་བཞག་དགོས་ན། ས་མཚམས་ག་འདྲ་འདྲ་ཅིག་ཟིན་དགོས་ཡོད་ན་ཟེར། ད་ཡང་མཚམས་མཚམས་ཤེས་འདོད་ཞུགས་སོང་ན་ཡང་དེ་འདྲའི་མར་དབྱེ་བ་ཕྱེ། དབྱེ་བ་དེ་ཚོ་ལ་ཅིག་གཟིགས་ན་ཡག་པོ་འདུག་བསམ་བསམ་རེད། འདི་གཅིག་རེད། ད་སྐད་ཆ་མང་པོ་འདྲ་ཅིག་ཆགས་སོང་གང་ལྟར། རེད་དེ་ཡིན་ན་ཡང་ཡང་བསྐྱར་སྐད་ཆ་ཅིག་མ་ཞུ་ཀ་མེད་རེད་ཤག་འདི་གནད་འགག་ཅིག་རེད། གལ་ཆེན་པོ་ཅིག་རེད། འདི་སྐད་ཆ་དེ། ད་2000་ག་འདྲ་འདྲ་ཅིག་ག་ཚོད་ཟེར་ཡིན་ངས་གསལ་པོ་ཞིག་དྲན་གྱི་མི་འདུག་གང་ལྟར་བོད་ཀྱི་དུས་བབ་ཡིན་ན་བོད་ཀྱི་བང་ཆེན་ཡིན་པ་ཡོད་ཕལ་ཆེར། བང་ཆེན་གྱི་ནང་ལོགས་ལ་རྩོམ་ཚན་པ་ཁ་ཤས་ཤིག་བཀོད་སྒྲིག་བྱས་པ་རེད། དེ་ནས་ནམ་རྒྱུན་ང་རང་ཚོ་ཡོངས་གྲགས་ཁ་སྐད་ལ་གའི་གུ་གི་རྒྱག་བསྡད་ཀྱི་ཡོད། མཐའ་མེད་ལ་གའི་གུ་གི་རྒྱག་བསྡད་དེ། ང་འགྲོ་གི་ཡིན་ཟེར་ནས་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། དེ་ལ་གའི་གུ་གི་རྒྱག་བསྡད་ཡ་དེ་ད་ཁ་ཤས་ཀྱིས། དེ་ག་རང་བྱས་ནས་འགྲོ་དགོས་ཀྱི་རེད་ཟེར་སྐད་ཆ་བྱས། ཁ་ཤས་ཅིག་གིས་དེ་དང་འགྲིག་གི་མ་རེད། དེ་སུམ་རྟགས་ཀྱི་རྩ་གཞུང་གི་འགྲོས་དང་མཐུན་གྱི་མི་འདུག་ད་མཐའ་མེད་ལ་གི་རྒྱག་ཡ་དེ་ལུགས་སྲོལ་ཁོ་རང་ཡོད་མ་རེད། དེ་སྐད་ཆ་དེ་རྐྱེན་བྱས་ན་ཕལ་ཆེར་གོང་ས་མཆོག་གི་བཀའ་སློབ་ནང་ན་ཕེབས་པ་རེད། དེ་གཅིག་བྱས་ན་དེ་སྐད་ཆ་དེ་རྐྱེན་བྱས་ཡོད་སྲིད་པ་རེད། ད་གང་ལྟར་གཅིག་བྱས་ན་མི་ཤེས། གང་ལྟར་གཅིག་བྱས་ན་ཆེད་དུ་བྱ་བའི་གདུལ་བྱ་དེ་ད་ལྟ་སྐད་ཆ་གླེང་སློང་མཁན་དེ་ཁོ་རང་རང་ལ་ཡིན་འགྲོ། གོང་ས་མཆོག་གི་བཀའ་མོལ་གྱིས་ཕེབས་པ་རེད། ཨ་ནི་སུམ་རྟགས་དང་དེ་ཚོའི་གི་འགྲོས་དེ་ཚོ་སྤྱིར་བཏང་ད་མཁས་པ་སྔ་མ་གི་གསུང་རྒྱུན་སུམ་རྟགས་པ་སུམ་རྟགས་ཟེར་ན་མི་འདུག་རྩ་གཞུང་རང་ལ་ཁོ་རང་གཞུང་ལུགས་རྙིང་པ་དེ་ཚོ་ལ་གཞི་བཞག་བྱས་འགྲོ་ན་ཡག་གི་རེད། དེ་འདྲ་ཅིག་བཀའ་མོལ་ནན་ཏན་བྱས་ནས་ཕེབས་པ་རེད། འོ་བྱས་ཙང་དེ་འདྲ་བྱས་ཡིན་དུས་ཙང་ནས་ད་འདི་གི་ང་འགྲོ་གི་ཡིན་ཟེར་དུས་ད་ག་རེ་བྱེད་དགོས་རེད། གི་རྒྱག་དགོས་རེད་པས། ཡང་ན་ར་རོ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ང་འགྲོ་རྒྱུ་ཡིན་ཟེར་ནས་བབ་ག་ཡི་དེ་རྒྱག་དགོས་ཀྱི་རེད་གསུངས་པ་རེད། ཁོང་གིས་འདི་འབྲེལ་སྒྲ་མ་རེད་གསུངས་པ་རེད། འདི་བགྱི་སྒྲ་རེད་གསུངས་པ་རེད། ང་འགྲོ་རྒྱུ་ཡིན། འགྲོ་རྒྱུའོ་ཟེར་བ། ད་ཅིག་ཅིག་ཅིག་བྱེད་རྒྱུའོ་ཟེར་ནས་ད་གཞུང་ལུགས་དེ་ཚོའི་ནང་ན་མང་པོ་ཡོད་རེད། དེ་རང་རེད། ང་འགྲོ་རྒྱུའོ་ཟེར་དེ་རེད་གསུངས་པ་རེད། ད་དེ་འདྲའི་གི་དོན་དག་འཇུག་པའི་སྐབས་ཡང་ཡོད་ཆོག་གི་རེད། དཔེར་ན། འགྲོ་རྒྱུ་ཡིན་ཟེར་བའི་བཟོ་འདྲ་བོ་ཅིག་རེད་བ། དོན་དག་རྡོག་རྡོག་ང་འགྲོ་རྒྱུ་ཡིན་ཟེར་བའི་དོན་དག་དེ་རེད་བ། དེ་རེད་བ། བྱས་ཙང་ང་ཚོའི་ཁ་སྐད་ནང་ལ་ང་འགྲོ་གི་ཡིན་ཟེར་ཡ་དེ་སླེབས་ཡོང་གི་ཡོད་རེད། འོ་བྱས་ཙང་། ང་འགྲོ་གི་ཡིན་ཟེར་ཡ་དེ་སླེབས་ཡོང་དུས་ཙང་ནས་ད། ཁ་ཤས་ཅིག་གིས། འོ་ཡ་ད། དེ་གི་འབྲེལ་སྒྲ་དེ། ཐོན་མིས་བརྩམས་བཞག་པ་ཡིན་ན་རེད། སུས་བརྩམས་པ་ཡིན་ན་རེད། ད་གང་ལྟར་སུམ་རྟགས་ཀྱི་རྩ་གཞུང་ནང་མི་འདུག་ཟེར་གསུངས་ཡོང་གི་ཡོད་རེད། རེད་དེ་རེད་དེ། ཡིན་ན་ཡང་འདི། ང་འགྲོ་གི་ཡིན་ཟེར་ཡོང་དུས་ཙང་ནས་གའི་གུ་གི་གི་སྒྲ་གདངས་གསལ་པོ་ཞིག་སླེབས་ཀྱི་མ་རེད། ང་རང་ཚོ་ཁ་སྐད་ནང་ལ་མར་ཨུ་ཚུགས་རྒྱབ་བྲིས་བསྡད་པ་རེད་མ་གཏོགས། འདི་ལ་ང་འགྲོ་གི་ཡིན་ཟེར་དེ་ཧ་ཨི་གུ་ཧི་གི་སྒྲ་གདངས་དེ་མང་ཡོང་གི་རེད། ཧ་ཨི་གུ་ཧི་གི་སྒྲ་གདངས་དེ་མང་ཡོང་གི་རེད། བྱས་ཙང་དེ་འདྲའི་གི་ཕྲད་ཅིག་སྐྱོན་དགོས་ཀྱི་ཡོད་ན། དེ་ཡིན་གཅིག་མིན་གཅིག་འབྲེལ་སྒྲ་བྱས་ནས་སྐྱོན་དགོས་ཀྱི་ཡོད་ན་རེད་མིན་ན་རེད། གང་ལྟར་ཅིག་ད་ལྟ་བབ་ག་ཡི་དེ་རྒྱ་གུ་བགྱི་བརྒྱབ་ན་རེད། དེ་མིན། ར་ག་བཏགས་རྒ་ཡི་དེ་རྒྱ་ཞབས་ཀྱུ་རྒྱུ་བརྒྱབ་ན་རེད། ད་དུས་ཚོད་འདྲ་རྒྱག་མ་དགོས་པ་ན། འབྲེལ་སྒྲ་ཅིག་སྐྱོན་དགོས་པའི་དུས་ཚོད་འདྲ་ཅིག་སླེབས་སོང་ན་ཨ་ཨི་གུ་ཨུ་བརྒྱབ་བཞག་ན་འཚམ་ཤོས་རེད་བསམ་པ་རེད། ངས་བྱས་ན། ད་དེ་ལ་རྐང་པ་མི་གོང་རྐང་པ་ཆེ་ཟེར་འགྲོ། འུ་ཨམ་གྱི་གོང་དུ་ཚིག་ཟེར་གི་སྐད་ཆ་ཅིག་བཀའ་མོལ་ཅིག་ཡོད་རེད། ཡིན་ནའང་དེ་མཐའ་གཅིག་ཏུ་ཆད་པ་ཅིག་འགྲོ་དགོས་ཟེར་ངེས་པ་ཅིག་ཡོད་རྒྱུ་མ་རེད། ཆད་པ་ཅིག་མ་འགྲོ་ན་འགྲིག་རྒྱུ་རེད། ད་ལྟ་དཔེར་ན་ཆ་བཞག་རྒྱུ་མེད་ན་ང་འགྲོ་གི་ཡིན་ཟེར་དེ་ལ་ཨི་སྒྲ་རྒྱག་ན་ཡག་པོ་འདུག་ཟེར་ངས་དྲན་པ་རེད། འདི། སུམ་རྟགས་ཀྱི་རྩ་གཞུང་དང་མཐུན་བསྡད་ཀྱི་འདུག་ང་རང་ཚོའི་ཁ་ནས་བརྗོད་པའི་སྒྲ་དང་ཡང་མཐུན་བསྡད་ཀྱི་འདུག་ག་རེ་ཟེར་ན་ང་འགྲོ་གི་ཡིན་ཟེར་གྱི་མ་གཏོགས་འགྲོ་གི་ཟེར་ནས་སྒྲ་དེ་གཙང་མ་ཡོང་གི་མེད་བ། ང་འགྲོ་གི་ཡིན་ཟེར་གྱི་ཡོང་ང་། བྱས་ཙང་དེ་བྱེད་དུས་ཙང་ནས་ང་འགྲོ་གི་ཡིན་ཟེར་དེ་ལ་ཨ་ཨི་གུ་ཨུ་སྦྱར་ན་ཡག་པོ་འདུག་འོ་འདི་གི་སྐད་ཆ་ཅིག་ཞུ་དགོས་དྲན་སོང་། འོ་འདི་གནད་འགག་ཅིག་རེད་ཤག་དེ་ནས་ད་ཕལ་ཆེར་དེ་འདྲའི་ཙམ་ཅིག་ཞུས་བཞག་ན་དེ་རིང་། དེ་འདྲ་ཅིག་ཡིན་པ་ཡོད། ལགས་སོ། ཐུགས་རྗེ་ཆེ།